ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཐེངས་འདིའི་ང་ཚོ་གསར་འགྱུར་ནང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨ་རིའི་སྲིད་འཛིན་ཟུར་པ་ཇོར་ཇི་ཌབ་ཡུ་བྷོ་ཤི་དང་མཇལ་འཕྲད་གནང་ཡོད་པ་གི་སྐོར་དང་། ཨ་རི་གཞུང་གིས་རྒྱ་ནག་གཞུང་གི་གནས་ཚུལ་བཀག་སྡོམ་བྱེད་བཞིན་པ་ལ་གདོང་ལེན་བྱེད་རྒྱུ་ལག་བསྟར་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་གི་གནས་ཚུལ་ཡོད། གཤམ་ནས་ཞིབ་ཕྲ་གི་གནས་ཚུལ་མུ་མཐུད་དུ་ཉན་རོགས་ཞུ། ཁ་སང་སྔ་དྲོ་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨ་རིའི་མངའ་སྡེ་ཊེག་སཱས་གྲོང་ཁྱེར་ཌ་ལ་སི་ནང་ཨ་རིའི་སྲིད་འཛིན་ཟུར་པ་ཇོར་ཇི་ཌབ་ཡུ་བྷོ་ཤི་དང་བྷོ་ཤི་གི་སྐུ་ཟླ་ལོ་ར་བྷོ་ཤི་རྣམ་གཉིས་དང་མཇལ་འཕྲད་གནང་ནས་ཆུ་ཚོད་11་ཙམ་རིང་བཀའ་མོལ་གནང་ཡོད་པ་རེད་འདུག་སྲིད་འཛིན་ཟུར་པ་བྷོ་ཤི་མཆོག་གིས་གོང་ས་མཆོག་མཇལ་འཕྲད་ཞུས་པ་ལ་དགའ་ཚོར་ཆེན་པོ་གནང་ཡོད་པ་དང་། གོང་ས་མཆོག་ནས་ཀྱང་བྷོ་ཤི་ལ་ཐུགས་བརྩེ་ཆེན་པོ་བརྙེས་ནས་བརྩེ་བ་གི་གྲོགས་པོ་ཞེས་འབོད་གནང་མཛད་འདུག་ཡང་སྐབས་དེར་བྷོ་ཤི་ནས་གོང་ས་མཆོག་གིས་གསུང་རྩིས་སྤྲོད་གནང་ཡོད་པ་ལ་བསྔགས་བརྗོད་གནང་ཡོད་པ་དང་། གོང་ས་མཆོག་གིས་ཀྱང་བྷོ་ཤི་ནས་སྤྱི་ཁྱབ་རྒྱལ་ཁབ་ཀྱི་དམངས་གཙོ་ལས་འགུལ་དེ་ལ་རྒྱབ་སྐྱོར་གནང་ན་ནུས་པ་ཐོན་རྒྱུ་ཡིན་ལུགས་སོགས་གསུངས་འདུག་ཡང་ཨ་རི་གཞུང་གིས་རྒྱ་ནག་གི་གནས་འཕྲིན་དྲ་རྒྱ་སྟངས་འཛིན་བཀག་སྡོམ་ཡོད་རྩིས་ཕ་ཡར་ཝོལ་ཟེར་བ་གི་མེ་ཡི་རྩིས་སྦྱོང་ཞེས་པ་དེ་གཏོར་ཐུབ་པའི་འཕྲུལ་རིག་གསར་པ་ཞིག་བཟོ་རྒྱུ་ཡིན་ཟེར་འདུག་དེ་རིང་ཨ་རིའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་གི་ཐོབ་ཐང་ལས་དོན་འགན་འཛིན་མའི་ཁལ་ཕོ་སི་ནར་ཡིས་ཨ་རི་ཕྱོགས་ནས་ཨ་སྒོར་ས་ཡ་10་གི་འགྲོ་སོང་བཏང་ནས་རྒྱ་ནག་དང་ཨི་རན་ནང་སྲིད་དོན་དང་འབྲེལ་བའི་གནས་ཚུལ་བཀག་སྡོམ་བྱེད་བཞིན་པའི་གནད་དོན་ལ་གདོང་ལེན་བྱེད་རྒྱུ་ཡིན་ཅེས་གསུངས་འདུག་རྒྱ་ནག་གཞུང་གིས་ད་ལྟ་གི་ཆར་གོང་ས་རྒྱལ་བ་རིན་པོ་ཆེ་དང་བོད་དོན་དང་འབྲེལ་བའི་གནས་ཚུལ། དེ་བཞིན་1989་གི་ལོ་རྒྱ་ནག་གི་སློབ་མ་གི་དམངས་གཙོ་ལས་འགུལ་དང་ཧྥ་ལུན་གུང་ཆོས་འཁོར་སྒོམ་སྒྲུབ་ཀྱི་གནས་ཚུལ་སོགས་དྲ་རྒྱ་ནང་འཚོལ་བཤེར་བྱེད་རྒྱུ་ལ་བཀག་སྡོམ་བྱས་ཡོད་པ་རེད། ཡང་གཟའ་འཁོར་འདི་གི་རེས་གཟའ་ཟླ་བ་ཉིན་འགོ་བཙུགས་ཏེ། ཨ་རི་དང་རྒྱ་ནག་བར་དཔལ་འབྱོར་དང་འཐབ་ཇུས་ཀྱི་ལྷན་ཚོགས་དུས་ཡུན་ཉིན་གྲངས་གཉིས་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཚོགས་རིང་། ཁ་སང་རེས་གཟའ་མིག་དམར་ཉིན་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐད་ཨ་རི་ལ་ཉེན་བརྡ་བཏང་འདུག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་གཞོན་པ་གི་གྲས་ཡིན་པ་གི་ཀྲང་ཀྲི་ཅུན་གྱིས་ཨ་རིའི་དཔོན་རིགས་ལ་བོད་དེ་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་གི་ཐོག་བསམ་ཤེས་བྱེད་དགོས་པ་རེད་ཅེས་གསུངས་ཡོད་པ་གི་ཐོག་ཁོང་གིས་ང་ཚོ་ཨ་རི་ལ་བོད་ཀྱི་གནད་དོན་དང་འབྲེལ་བ་གི་སྐོར་གླེང་མོལ་གནང་སྐབས་ཨ་རིས་ཁ་དན་ཚིག་ལ་གནས་དགོས་པ་དང་། དེ་བཞིན་ས་གནས་དང་ནོར་འཁྲུལ་མེད་པ་གི་ཐོག་ནས་གླེང་མོལ་གནང་རྒྱུ་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག་ཡང་སྤྱི་ཟླ་4་པ་གི་ཚེས་25་ཉིན་ནས་འགོ་བཙུགས་ཏེ། བོད་ཨ་མདོ་རྔ་བ་ཀིརྟི་དགོན་གྲོང་གཉིས་ཀྱི་ཛ་དྲག་གི་གནད་དོན་ལ་གདུང་སེམས་མཉམ་སྐྱེད་བྱེད་ཆེད། དབུས་གཞོན་ནུ་ཚོགས་གཞོན་དོན་གྲུབ་ལྷ་དར་ལགས་དང་ཟུང་དྲུང་བསྟན་འཛིན་ནོར་བཟང་། དཔལ་འབྱོར་འགན་འཛིན་དཀོན་མཆོག་ཡར་འཕེལ་ལགས་གསུམ་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་སྒུག་བསྡད་གཉིས་དང་འབོད་སྐུལ་གཅིག་མ་འགྲུབ་བར་དུས་ཡུན་ངེས་མེད་ཀྱི་ཟས་བཅད་ངོ་རྒོལ་སྤེལ་ནས་ད་རེས་བར་ཉིན་གྲངས་16་སོང་ཚར་ཡོད་པ་རེད། ལྡི་ལི་ནང་གནམ་གཤིས་ཚ་བ་ཧ་ཅང་ཆེན་པོ་ཡོད་པ་དང་། ཁོང་གསུམ་གྱི་སྐུ་གཟུགས་ཀྱི་གནས་སྟངས་ཉིན་རེ་བཞིན་སྐྱོ་པོ་ཆགས་འགྲོ་གི་ཡོད་འདུག་རྣམ་པ་ཚོ་དེ་རིང་གསར་འགྱུར་བལྟས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།